བསྟན་འཛིན་ད་མང་པོ་ཁྱེད་རང་མཉམ་དུ་བགྲོ་གླེང་བྱས་མེད། ཁྱོད་རང་སྐད་ཆ་བདག་པོ་རྒྱག་ཐུབ་ཀྱི་མི་འདུག་ཨ། གཅིག་དེ་རེད། གཉིས་པ་དེ་ལ་ཡ། ཐད་གཏོང་སྐབས་སུ་དམ་འབུལ་ཕུལ་བའི་སྐབས་སུ་གོང་ས་མཆོག་ཐད་གཏོང་ཡུལ་ལ་ཡ་བཞུགས་ཡོད་པའི་གི་དཔང་རྟགས་ཅིག་བཏང་རོགས་བྱེད། དེ་ལས་ལྷག་ག་གེ་ཞུ་ཡ་མེད། སྤྱིར་བཏང་ང་དེ་སྐད་ཆ་བདག་པོ་རྒྱག་མ་ཐུབ་མཁན་དེ་ཚོ་མཉམ་དུ་བགྲོ་གླེང་བྱེད་ཡ་ཞེ་དྲག་དགའ་བོ་མེད་རེད་བ། ང་རང་ང་རང་སྐད་ཆ་བདག་པོ་རྒྱག་ནས་འགྲོ་བསྡད་ཀྱི་ཡོད་བ། ཡིན་ནའི་ལས་ད་ལྟ་ཁྱེད་རང་གི་དེ་ལ་ཡ་སྐད་ཆ་གཅིག་བཤད་སོང་། དེ་ལ་ཡ་ལན་མ་བརྒྱབ་ཅིག་མ་ལབ་རང་ལབ་རུ་ཁྱེད་སོང་ཟེར་ཞུ་ཡ་ཡིན་རེད་བ། འདི་ག་རེ་ཞུ་བ་ཡིན་ན། ད་ལྟ་ཁྱེད་རང་གི་ལབ་སོང་། སྲིད་སྐྱོང་གསར་རྙིང་གཉིས་རྩིས་སྤྲོད་བྱས་པའི་སྐབས་སུ་2021གི་སྤྱི་ཟླ་5པའི་ཚེས་27སྐབས་སུ་ཨ་ནི་ཅིག་ང་རང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་དམ་འབུལ་ཕུལ་བའི་སྐབས་སུ་ཁྱེད་རང་གིས་རྒྱལ་བ་དོན་གྱི་བདག་པོ་ཐད་གཏོང་སྒང་ལ་ཕེབས་ཡོད་རེད་ཟེར་ནས་ཅིག་གསུངས་སོང་། འོ་འདི་ཅིག་དཔང་རྟགས་ཅིག་ཁུངས་དག་ཅིག་དེ་ན་ཡོད་ན་ཅིག་བཏང་རོགས་བྱེད་རོགས། ངས་ག་རེ་ཞུ་དགོས་རེད་ཞུ་བ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་གིས་དམ་འབུལ་ཕུལ་ཚར། དམ་བཅའ་ལེན་ཚར། ཚང་མ་ཚར་ཚར་བའི་རྗེས་ལ་ཡ། ཕྱི་ཚར་འདི་ཚར་ཚར་བའི་རྗེས་ལ་ཡ། ཨ་ནི། རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་ཨ་ནི་ཐད་གཏོང་ལ་ཕེབས་པ་རོགས་ཅིག་ངས་འདི་འདྲ་ཅིག་ཚོར་སོང་། ཡང་ཁྱེད་རང་གིས་ཨ་ནི་ཅིག་སྐུ་ངོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི། དམ་བཅའ་ཕུལ་བའི་སྐབས་སུ་ཁྱེད་རང་གིས་རྒྱལ་བ་རིན་པོ་ཆེ་ཐད་གཏོང་སྒང་ལ་ཡ་ཕེབས་ཡོད་རེད་ཟེར་ནས་གསུང་གི་འདུག་བ། གལ་སྲིད་འདི་འདྲའི་ཅིག་ཕེབས་ཡོད་ན་ཁྱེད་རང་གིས་ང་ལ་ཡ་དཔང་རྟགས་ཁུངས་དག་ཅིག་བཏང་ན་ཨ་ནི་ཡག་པོ་ཡོད་རེད་ཟེར་ཞུ་ཡ་ཡིན། དཔང་རྟགས་མེད་པ་ཨ་ནི་འདི་པར་དེ་ལ་སྐད་ཆ་བཤད་བསྡད་པ་ཡིན་ན་ཆོ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཞུ་ཡ་ཡིན། ལགས་སོ། འདི་ང་རང་གི་ལྟ་བ་ལངས་ཕྱོགས་ཡིན། ད་ཡང་ང་རང་གི་ལྟ་བ་ཁེ་དང་ང་རང་གི་ལངས་ཕྱོགས་འོ་དེ་འདྲའི་ཅིག་ཡིན། དཔང་རྟགས་ཁུངས་དག་ཡོད་ནས་སྐད་ཆ་བཤད་ཡ་དགའ་བོ་ཡོད་བ། ད་ཅིག་ང་ཚོ་དཔང་རྟགས་སྟོན་ཡ་དང་ཁུངས་དག་སྟོན་ཡ་དེ་དཔང་རྟགས་ཁུངས་དག་སྟོན་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བ། བརྙན་ཐུང་ཡིན་ནའི་འདྲ། པར་ཡིན་ནའི་འདྲ། ག་རེ་ཡིན་ན་ཀྱང་རུང་ཅིག་སྟོན་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བ། གཞན་དག་གཅིག་གིས་གཅིག་ལབ་གི་འདུག་གཉིས་ཀྱིས་གཉིས་ལབ་གི་འདུག་བསམ་ལབ་འགྲོ་བསྡད་པ་ཡིན་ན་འདི་ཏག་ཏག་ཅིག་བསྡད་གི་མི་འདུག་བ། སྤྱི་ཚོགས་ནང་ལོགས་ལ་གླེང་སློང་ཡོང་ཡ། འཁྲུག་ཆ་དོད་པོ་ཆགས་ཡ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་བརྡབ་གསིག་འགྲོ་ཡ་གི་སྐད་ཆ་ཚང་མ་གཞི་རྩ་ཚང་མ་དེ་ནས་ཆགས་གི་འདུག་ཟེར་ཞུ་ཡ་ཡིན། འོ་མཐའ་དོན་འདི་ཡིན། དཔང་རྟགས་ཡོད་ན་ཅིག་བཏང་རོགས་བྱེད། དེ་མེད་ན་བགྲོ་གླེང་མེད། ཨོ་བསྟན་འཛིན་ལགས། སྲིད་སྐྱོང་གསར་པ་དང་རྙིང་པ་གསུངས་སོང་དང་གསུངས་མ་སོང་དེ་སྐད་ཆ་བཤད་ཀྱི་མེད། རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་མེད། བརྙན་ཐུང་དང་པར་སྟོན་ཤོག་ཞུ་ཡ་ཡིན། དམ་བཅའ་ཕུལ་བ་དང་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་ཐད་གཏོང་ཡོད་ན། ཐད་གཏོང་ལ་ཞུགས་ཡོད་ན་འོ་དེ་བརྙན་ཐུང་དང་པར་བཏང་ཤོག་ཟེར་ཞུ་ཡ་ཡིན་ད། བརྙན་ཐུང་དང་པར། ཨོ། ད་དེ་ལ་ཡ་བཤད་ཡ་མེད། བརྙན་ཐུང་བཏང་ཤོག་དཔང་རྟགས་བཏང་ཤོག་སྐུ་ངོ་སྤེན་པ་ཚེ་རིང་2021གི་སྤྱི་ཟླ་5པའི་ཚེས་27ཞོགས་ཀའི་ཆུ་ཚོད་10པ་ཡས་མས་ཅིག་ལ་ཡ། སྲིད་སྐྱོང་གི་དམ་བཅའ་འདི་ཨ་ནི་ཁྲིམས་རྒན་དྭགས་པོ་བསོད་ནམས་ནོར་བུ་རྩ་ནས་ཕུལ་སོང་བ། འོ་དེའི་སྐབས་སུ། ཨ་ནི་ཁྱེད་རང་གིས་ཟེར་ན་དོན་གྱི་བདག་པོ་ཨ་ནི་ཐད་གཏོང་སྒང་ལ་ཡོད་རེད་ཟེར་ནས་གསུང་གི་འདུག་བ། བཞུགས་ཡོད་རེད་ཟེར་ནས། འོ་དེ་བཞུགས་ཡོད་པའི་གི་དཔང་རྟགས་ཅིག་བཏང་རོགས་བྱེད། དེ་ནས་ང་རང་ཚོ་དེ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཕ་གི་ལ་ཡ་མཚན་རྟགས་བཀོད་སོང་བ། སྲིད་སྐྱོང་གཉིས་པ། བོད་ཀྱི་སྲིད་སྐྱོང་གཉིས་པ་ཟེར་ནས་མཚན་རྟགས་ཅིག་བཀོད་སོང་བ། འདིའི་སྐབས་སུ་བཞུགས་ཡོད་རེད་དང་བཞུགས་ཡོད་མ་རེད། བཞུགས་ཡོད་ན་བཞུགས་དཔང་རྟགས་བཏང་ཤོག་ད་ག་ནང་བཞིན་ང་རང་ཚོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་སྤེན་པ་ཚེ་རིང་ལ་ཕར་རྩིས་སྤྲད་སོང་བ། འདིའི་སྐབས་སུ་རྒྱལ་བ་རིན་པོ་ཆེ་ཐད་གཏོང་སྒང་ལ་བཞུགས་ཡོད་ན་ནི་དཔང་རྟགས་བཏང་ཤོག་ཟེར་ངས་འདི་ལབ་ཀྱི་ཡིན། གཞན་དག་འགྲེལ་བཤད་གཞན་དག་དགོས་ཡས་མཁན་མི་འདུག་ཟེར་ཞུ་ཡ་ཡིན་ད་ལོ། ཨོ་དཔང་རྟགས་དེ་འདྲ་མེད་ན་ཨ་ནི་བགྲོ་གླེང་བྱེད་ཡ་མེད། དཔང་རྟགས་ཁུངས་དག་ཡོད་པའི་གི་བགྲོ་གླེང་བྱེད་ན་ཡང་ང་རང་ཚོ་སྐྱིད་པོ་རེ་ཞིག་འདུག་བགྲོ་གླེང་བྱེད་ན་བྱེད་ཡིན་བསམ་བསམ་གྱིས། ཨོ་འདི་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་ཡང་ཅིག་ང་100%བཤད་ཤེས་པ་ཚང་མ་བདེན་པ་ཡིན་ཟེར་ནས་རྩ་བ་ཉིད་ནས་ལབ་གི་མེད་ངས་རེད་བ། མཚམས་མཚམས་ཡང་སོ་སོ་ཡིན་ནའི་ལས། ནོར་སྲིད་པ་རེད་བ། དངོས་གནས་ལ་ཡིན། སོ་སོའི་བསམ་བློ་གི་མཐོང་རྒྱ་དེ་ཚོ་ཆེན་པོ་རེ་ཅིག་མེད་པ་ཡིན་ནའི་ལས་ནོར་སྲིད་པ་རེད་བ། བྱས་ཙང་ཁྱེད་རང་ཚོ་རྣམ་པ་ཚོ་གིས་ཅིག་དཔང་རྟགས་ཁུངས་དག་དེ་འདྲ་སྟོན་ཡ་ཡོད་ན་བཏང་ཆོག་ད་རེད་བ། ད་ག་ནང་བཞིན་ངས་ནོར་འདུག་ན་ནོར་འདུག་ཟེར། ངས་བཤད་སྟངས་ནོར་འདུག་ངས་ལབ་སྟངས་ནོར་འདུག་ཟེར། དགོངས་དག་ཐུགས་བདེན་ཟེར་ལབ་གི་རེད་བ། ཨ་ནི་བེར་ཀ་བོད་སྤྱི་པ་ལ་ཡ་གནོད་ཡ་གི་ཨ་ནི་སྐད་ཆ་བཤད་ཆོག་ཆོག་དེ་འདྲ་ཅིག་དཔང་རྟགས་ཁུངས་དག་ཡོད་པ་བྱས་ནས་བཏང་འོང་པ་ཡིན་ན། ཉེས་པ་བོད་གཞུང་གིས་ཨ་ནི་ཉེས་པ་ག་རེ་བཏང་ནས་ལས་སོ་སོ་དཀོན་མཆོག་དཔང་ཚུགས་འཁྱེར་ཐུབ་ཡ་གི་དེ་འདྲ་ཅིག་སྤོབས་པ་ཅིག་ཡོད། བྱས་ཙང་བཤད་ཀྱི་ཡོད་རེད། འདི་མ་གཏོགས་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་དཔང་རྟགས་ཁུངས་དག་མེད་པ་དེ་འདྲ་ཅིག་སྐད་ཆ་མང་པོ་ཅིག་བཤད་བསྡད་པ་ཡིན་ན། སྤྱི་ཚོགས་འདི་འཁྲུག་ཆ་ བདེ་པོ་ཅིག་ཆགས་ཡ་མ་གཏོགས་ཅིག་གི་སྤྱི་ཚོགས་འདི་ལྷིང་འཇགས་ཡོང་ཡ་ཅིག་དང་ང་རང་ཚོ་གི་ཨ་ནི་རྩ་དོན་འདི་ལ་ཡ་ཕན་ཐོགས་ཡ་ཅིག་ངས་མཐོང་གི་མི་འདུག་འདི་ཁྱེད་རང་དགོངས་པ་བཞེས་རོགས་གྱིས། དཔང་རྟགས་ཁུངས་དག་མེད་ན་ང་བགྲོ་གླེང་མེད། ནི་ཁྱེད་རང་ཚོ་མི་གཞན་དག་གི་ཅིག་པར་རིས་བཏང་ལ་མེད་ཅེ། ཁྱེད་རང་གིས་དེ་དམ་བཅའ་ཕུལ་བའི་སྐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་ཐད་གཏོང་སྒང་ལ་བཞུགས་ཡོད་རེད་གསུངས་སོང་། 2021་གི་སྤྱི་ཟླ་5་པའི་ཚེས་27་ཉིན་མོ་དེ་ལ་ཡ། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་དམ་བཅའ་ཕུལ་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་ཐད་གཏོང་སྒང་ལ་ཡ་བཞུགས་ཡོད་པ་ཅིག་དཔང་རྟགས་ཁུངས་དག་ཅིག་བཏང་ཤོག་ད་ཟེར་ངས་ཁྱེད་རང་ཚོ་ལ་ཞུ་གི་འདུག་བ། དཔང་རྟགས་ཁུངས་དག་མེད་ན་སྐད་ཆ་བཤད་མ་བསྡད། སྤྱི་ཚོགས་དཀྲུག་མ་བསྡད། ཡང་སྤྱི་ཚོགས་དཀྲུག་བསྡད་པ་གི་དེ་སྐད་ཆ་དེ་ཚོ་དེ་ནས་མར་སྒྲ་སྒམ་འགྲོ་བཟོས་འགྲོ་བསྡད་ར། ཡང་སྐད་ཆ་རྐུ་མ་རྒྱག་འདུག་པར་རྐུ་མ་རྒྱག་འདུག་ལབ་གི་རེད་བ། སོ་སོས་བཤད་པའི་སྐད་ཆ་དེ་སོ་སོ་གི་བདག་པོ་རྒྱག་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲས་རེད། ཨ་ནི་ང་རང་གི་སྒྲ་སྒམ་ནས་ང་རང་བཟོ་གི་ཡིན་ཟེར་ཞུ་ཡས་ད་བསྟན་འཛིན་ལགས། ངས་སྤྱིར་བཏང་འདི་ནང་ལོགས་ལ་ཡ་སྐད་ཆ་གང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་ག་རེ་བཤད་པ་ཡིན་ནའི་ལས་མ་འོངས་པ་ལ་ཡ་ཁྱོད་ཀྱིས་འདི་འདྲས་ཅིག་བཤད་འདུག་ཟེར་འོང་ན། འདི་བཤད་དགོས་པ་གི་རྒྱུ་མཚན་འདི་ཡིན་ཟེར་ནས་དཔང་རྟགས་ཁུངས་དག་ཡོད་པ་བྱས་ནས་སྐད་ཆ་བཤད་ཀྱི་ཡོད་ད། འོ་དེ་འདྲས་ཅིག་རེད། ང་རང་གི་སྐད་ཆ་བཤད་པ་དེ་ང་རང་བདག་པོ་རྒྱག་ཐུབ་ཀྱི་ཡོད། སྒྲ་སྒམ་བཟོ་གི་ཡིན། ད་ག་རང་ཡིན། འོ་དེ་འདྲས་ཅིག་ཡིན་ད། འོ་བསྟན་འཛིན་དཔང་རྟགས་དང་ཞིག་དཔང་རྟགས། ཡིན་ནའི་མ་བཀའ་སློབ་ག་རེ་གནང་སོང་འདི་ཤེས་ཀྱི་མེད། གོང་ས་མཆོག་ཡི་གེ་ལ་ཡ་ཕེབས་ཡ་དེ་དུས་ཚོད་ག་རེ་སྒང་ལ་ཕེབས་སོང་། འོ་འདི་དཔང་རྟགས་ཁུངས་དག་ཅིག་བཏང་ཤོག་ཟེར་ནས་བཤད་ཀྱི་ཡོད་རེད། བཀའ་སློབ་གནང་བ་དང་ཚང་མ་གི་ཧ་གོ་གི་ཡོད་རེད་དེ། ཡིན་ནའི་ལ་སྐུ་ངོ་སྤེན་པ་ཚེ་རིང་དམ་བཅའ་ཕུལ་བ་དང་དེ། སྲིད་སྐྱོང་གསར་རྙིང་གཉིས་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་ཐད་གཏོང་སྒང་ལ་ཕེབས་མེད་པ་ཁྱོད་ཚོ་ཧ་གོ་གི་ཡོད་པས་དེ། འོ་དེ་བཞིན་ལབ་ཀྱི་ཡོད། ཁྱོད་ཚོ་གི་ཕེབས་ཡོད་རེད་ཟེར་ནས་བཤད་ཀྱི་འདུག་བ། འདི་ཡོད་ན་དཔང་རྟགས་ཁུངས་དག་བཏང་ཤོག་འོ་དེ་འདྲ་ཞིག་ལབ་ཀྱི་ཡོད་ད། ང་རང་གི་སྐད་ཆ་དེ་ང་རང་བདག་པོ་རྒྱག་ཐུབ་ཀྱི་ཡོད་ད་བསྟན་འཛིན། ཡ་བསྟན་འཛིན། བོད་པའི་བུ་གི་པར་དང་བརྙན་ཐུང་འདི་འདྲ་དཔང་རྟགས་ཁུངས་དག་མེད་པ་འདི་འདྲ་བཏང་གི་མ་རེད། རྩ་བ་ཉིད་ནས་བཏང་གི་མ་རེད་ཞུ་ཡ་འདི་ལོ་རྫུན་བཟོ་འདི་འདྲ་རྩ་བ་ཉིད་ནས་བཏང་གི་མ་རེད། པར་དང་བརྙན་ཐུང་ཟེར་ཡ་དེ་སྔོན་མ་2021་གི་སྤྱི་ཟླ་5་པའི་ཚེས་27་སྐབས་སུ་ཨ་ནི་སྤེན་པ་ཚེ་རིང་གིས་དམ་བཅའ་ཕུལ་བ་དང་ཨ་ནི་དེ་ཕ་གིའི་སྲིད་སྐྱོང་གི་དེབ་སྒང་ལ་ཡང་མཚན་རྟགས་བཀོད་པའི་སྐབས་སུ་ད་ག་ནང་བཞིན་སྲིད་སྐྱོང་གསར་རྙིང་གཉིས་རྩིས་སྤྲོད་རྩིས་ལེན་གནང་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་ཕ་གི་ལ་ཡང་ཐད་གཏོང་ལ་ཕེབས་ཡོད་རེད་ཟེར་གྱི་འདུག་བ་ཁྱེད་རང་གིས། འོ་དེ་འདྲའི་ཐད་གཏོང་ལ་ཕེབས་མཁན་གྱི་ཨ་ནི་བརྙན་ཐུང་དང་པར་དེ་འདྲ་བཏང་ཡ་ཡོད་ན་བཏང་ཤོག་ལེ། འདི་མེད་ན་ཨ་ནི་ཅིག་ཡོད་རེད་འགྲོ་རེད་ཅིག་བཤད་དེ་ཁ་ནས་ཅིག་བཤད་བསྡད་པ་ནི་འགྲིག་གི་ཡོད་མ་རེད། སྤྱི་ཚོགས་ནང་ལ་གླེང་སློང་ཆེན་པོ་ཤུགས་ཆེན་པོ་ཞིག་ཡོང་གི་འདུག་བ། ང་ཚོ་འདི་གའི་འདི་གི་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་བདམས་ཐོན་སྲིད་སྐྱོང་ལབ་དགོས་ཡག་གི་རྒྱུ་མཚན་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་འདི་ག་དུས་ཕེབས་སོང་། ཁོས་དམ་བཅའ་འདི་ག་དུས་ལེན་སོང་། འདི་ཚོ་བསམ་བློ་བཏང་དགོས་ར་ང་ཚོ། འོ་དེ་འདྲ་ཞིག་རེད་ཞུ་ཡ་ཡིན་ད།